ཁ་རྩང་འོས་བསྡུ་ལས་ཁང་གི་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་གི་འོས་མི་ནས་གི་མར་ཕུད་བཞག་ཕུད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན། ཁོ་རང་འོས་བསྡུ་གི་སྒྲིག་གཞི་དང་འགལ་ནས་གི་སྐུ་མདུན་སྐུ་པར་དང་བོད་པ་གི་རྒྱལ་དར་བེད་སྤྱོད་བཏང་པ་གི་རྒྱུ་མཚན་ལ་བརྟེན་ནས་གི་རེད་ཟེར་ནས་གི་གསུངས་བཞག་ཡིན་པ་ཡིན་ནའང་བཀྲ་ཤིས་སྟོབས་རྒྱལ་ཁོ་རང་ཡིན་པ་ཡིན་ན་ཁོ་རང་མར་ཕུད་བཞག་པ་དེའི་གི་འདོད་པ་ཚིམ་མི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་མཉམ་པོ་ཡིན་ཉན་ནས་གི་དེ་ནས་ངས་དེ་ལ་དཔྱད་པ་ཐུང་ཐུང་ཅིག་གཏོང་གི་ཡིན། ད་ག་རེད། ག་རེ་ཡིན་པ་ན་འདི་གཅིག་བྱས། གཉིས་པ་དེ་ལ། གཉིས་པ་དེ་ལ། ཁ་སང་ཡུ་ཊུབ་པར་ཅིག་གིས་སྤེན་པ་ཚེ་རིང་ལ་སྐད་ཆ་དྲིས་པ་རེད། ཁྱེད་རང་སྲིད་སྐྱོང་ལངས་མཁན་ཡིན་དེ་མིན། ཁོ་སྲིད་སྐྱོང་ལངས་མཁན་བྱེད་ཀྱི་ཡིན་དེ་ཚང་མ་ལབ་པའི་སྐབས་ལ་དེ་ཡོད་རེད། ཁོ་ལ་རྒྱལ་དར་ཡོད་རེད། རྒྱལ་བ་སྐྱབས་མགོན་སྐུ་པར་ཡོད་རེད། མེད་པ་ཅིག་མ་རེད། སོང་བ་རེད་ཟེར་ན། འོས་བསྡུ་དྲིལ་བསྒྲགས་བྱེད་ཡ་ལས་འདོད་མེད། ད་མི་མང་དུམ་བུ་འགྲོ་ཡ་གི་ལས་གཞི་ནང་རྩ་བ་ཉིད་ནས། ཡིན་ན་ཡང་འདི་གི་གཞན་པ་བྱེད་ཆོག་གི་མ་རེད་ཟེར་མཁན་ཞུ་གི་མེད་ད། འདི་སོ་སོ་སོ་གནང་ཡ་གནང་ཡ་རེད་བ། ག་སོང་ད་ང་ལ་ཁེ་ཕན་ག་རེ་སོང་ན་མི་ཚང་མས་ངོ་ཤེས་བསྡད་ཡོད་རེད་བ། ད་ལས་ཀ་ལ་ལྟ་ནས་ད་ཁོས་ཡང་བསྐྱར་ཅིག་བཞག་ན་ཁོས་ལས་ཀ་ཡག་པོ་བྱེད་ས་རེད་བྱེད་ས་མ་རེད་ལ། འདི་གཞི་བཞག་ནས་ད་འོས་འཕེན་དགོས་རེད་མ་གཏོགས། ཨ་ནི་ངེད་ཀྱིས་གཞུང་མང་ད་ལྟ་ལས་ཀ་ཡག་པོ་མ་བྱས་གཞུང་མང་མང་པོ་ཅིག་བཤད་བསྡད་ན་ཕན་གི་མ་རེད་བ། ད་ལྟ་ལས་ཀ་ཡག་པོ་བྱས་བཞག་ཡོད་ན་མི་མང་ངོས་འཛིན་བྱེད་ཀྱི་རེད། བྱས་མེད་ན་མི་མང་གིས་དེའི་ངོས་འཛིན་བྱས་རྗེས་འོས་འཕེན་ཡོང་གི་རེད། འདི་དུས་ཡུན་འདི་རིང་ལ་སྤྱི་བཏང་གི་ངེད་ཀྱི་ལབ་ཡ་འདི་ད་མི་མང་དུམ་བུ་འགྲོ་ཡ་གི་ལས་གཞི་ལ་དུས་ཨ་ནི་བགྲོ་གླེང་བྱས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་མི་མང་དུམ་བུ་འགྲོ་ཡ་རེད་དོ། དེ་ཡིན་དུས་འདི་མཉམ་ཞུགས་བྱེད་ཀྱི་མེད། འདི་དམ་བཅའ་འདྲ་བོ་ཅིག་ད་བགྲོ་གླེང་བྱས་བྱས་འདི་བྱེད་དུས་ཨ་ནི་ཀེམ་པེན་གྱི་བྱེད་ག་འགྲོ་མ་བ་བྱས་ར། ལས་ཀ་མུ་མཐུད་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གོ་དོན་དང་འབྲེལ་བ་ཡོད་ན་མ་གཏོགས་ཅིག་འགྲོ་མ་བ་བྱས། ང་རང་བསམ་བཏང་པ་ཡིན་ན་དེ་ལ་ཁྱད་པར་ཏན་ཏན་ཅིག་འདུག་ག་རེ་ཟེར་བ་ཡིན་ན་གསར་འགོད་པ་གི་དྲི་བ་བཏང་པའི་སྐབས་དེ་ལ་ཡིན་པ་ཡིན་ན། བཀྲ་ཤིས་སྟོབས་རྒྱལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། སྐུ་མདུན་གྱི་སྐུ་པར་དང་བོད་པ་གི་དར་ཆ་ཁུར་ནས་ཁུ་གི་འོས་བསྡུ་གི་ཁྲིམས་དང་འགལ་ཡོད་པ་ཡིན་ནའང་ཁོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་དེ་སྣང་མེད་གཏོང་གི་ཡིན་ཟེར་ནས་གི་བཀའ་མོལ་གནང་ཡོད་རེད་པ། སྤེན་པ་ཚེ་རིང་ཡིན་པ་ཡིན་ན་དེ་བཀའ་མོལ་དེ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་བཏང་གི་ཁྲིམས་ཐོག་ནས་གི་ཕྱི་ནས་གི་ཆེད་མངགས་གི་ཁྲིམས་ལ་ཆེད་བཟོ་བྱས་པ་ཡིན་ན་ནག་ཉེས་ཆེ་ག་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་གཉིས་བར་དུ་ནས་གི་ཁྱད་པར་འདུག་དེ་ནས་གཉིས་པ་དེ་བློ་བཟང་ཡིན་པ་ཡིན་ན་གཏམ་བཤད་བྱས་འདུག་བ། འོས་བསྡུ་གི་དྲིལ་བསྒྲགས་གི་གཏམ་བཤད་བྱས་པའི་སྐབས་དེ་ལ་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ན་ད་འོས་བསྡུ་དང་འབྲེལ་ནས་གི་ཞོར་དུ་གི་དྲི་བ་དྲིས་པ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་དངོས་སུ་གཏམ་བཤད་བྱས་པ་དང་ཞོར་དུ་དྲི་བ་བྱས་པ་གི་བར་དུ་ནས་གི་ཏན་ཏན་གི་ཁྱད་པར་ཕྱེ་བ་ཡིན་ན་ཏན་ཏན་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ལས་ཀ་ལས་སྟངས་དང་ད་ལྟ་བཀའ་མོལ་གནང་སྟངས་དེ་ཁྲིམས་དང་100%གི་མཐུན་གྱི་ཡོད་རེད་ཟེར་ནས་གི་སྐད་ཆ་དྲིས་པ་ཡིན་ན། 100%གི་ཁྲིམས་དང་མཐུན་དེ་དཀའ་ལས་ཁག་པོ་ཡོད་ཀྱི་རེད་ཤག་ད་ལྟ་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་བྱེད་ཡ་དེ་འདྲ་ཅིག་རེད་འདུག་བ། ངས་བསམ་བཏང་པ་ཡིན་ན། བཀྲ་ཤིས་སྟོབས་རྒྱལ་གྱིས་ཐེངས་དང་པོ་སྣང་མེད་ཤོར་ནས་གི་སྐུ་མདུན་སྐུ་པར་དང་བོད་པ་གི་དར་ཆ་དེ་འོས་བསྡུ་དྲིལ་བསྒྲགས་བྱེད་པའི་སྐབས་སུ་བཞག་པ་རེད་བསམ་གི་ཡོད། ག་རེ་ཟེར་བ་ན་ཁོ་རང་གི་གཏམ་བཤད་བྱེད་ས་གི་ཚོགས་ཁང་ནང་ལོགས་ནས་གི་དང་པོ་ནས་གི་སྐུ་མདུན་གི་སྐུ་པར་དང་རྒྱལ་དར་ཡོད་རེད་དེ་འདྲ་ཟེར་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྣང་མེད་ཤོར་ནས་གི་བཞག་ནས་གི་གཞུག་ལ་གསར་འགོད་པ་གི་དྲི་བ་བཏང་པའི་སྐབས་དེ་ལ་ཡིན་པ་ན་ད་ཁོ་རང་གི་ག་རེ་གོ་ད་ཚོར་བ་སྒང་ནས་གི་བཀའ་མོལ་གནང་བཞག་པ་དེ་འདྲ་ཅིག་ང་རང་གི་བསམ་གཏོང་གི་ཡོད། ལྷག་པར་དུ་ཁོ་རང་གི་ཁོ་རང་སྲིད་སྐྱོང་ལ་ལངས་མི་སྐྱེ་ཡ་གི་དེ་འདྲ་གི་ནག་ཉེས་ལྗིད་ཁོག་ཚ་བོ་ཞིག་ཅིག་འབབ་གི་རེད། བཀལ་གི་རེད་འདྲ་བོ་བསམ་ཡ་གི་དོགས་པ་ཡོད་ཀྱི་མ་རེད་འདྲ་བོ་བསམ་གི་ཡོད་རེད་བ། གལ་སྲིད་དེ་འདྲ་ཡོད་ནས་གི་ཆེད་མངགས་སྐུ་མདུན་སྐུ་པར་དང་བོད་པ་གི་རྒྱལ་དར་ཤར་ནས་གི་འོས་བསྡུ་དྲིལ་བསྒྲགས་བྱས་པ་ཡིན་ན་ད་ཆེད་མངགས་གི་སྤྱི་བཏང་འོས་བསྡུ་སྒྲིག་གཞི་ལ་ངོ་རྒོལ་བྱས་ནས་གི་དེ་ནས་སྤྱི་ཚོགས་ནང་ལ་སྤྱི་བཏང་གནས་ཚུལ་དེ་ཤུགས་ཆེ་རུ་འགྲོ་ཡ་ཆེད་དུ་རེད་འདུག་ཡིན་པ་ཡིན་ན་ང་རང་བསམ་བཏང་པ་ཡིན་ན་ཁོ་རང་གི་སྣང་མེད་ཤོར་ནས་གི་སྐུ་མདུན་སྐུ་པར་དང་བོད་པ་གི་རྒྱལ་དར་བཞག་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། འོས་བསྡུ་ལས་ཁུངས་ཀྱི་བཀྲ་ཤིས་སྟོབས་རྒྱལ་གྱི་ད་སྤྱི་བཏང་འོས་བསྡུ་གི་སྒྲིག་གཞི་དང་འགལ་འདུག་ཟེར་ནས་གི་དམ་བཅའ་གཏམ་བཤད་གི་ཐོབ་ཐང་ལོ་5་གི་རིང་ལ་འཕྲོག་ཚར་འདུག་དེ་ནས་བཀྲ་ཤིས་སྟོབས་རྒྱལ་གཅིག་པུ་མ་ཡིན་པ་བོད་པ་གི་རྒྱལ་དར་དང་སྐུ་མདུན་སྐུ་པར་བེད་སྤྱོད་གཏོང་མཁན་འདུག་ཡོད་པ་གི་སྤྱི་འཐུས་ཁག་ཅིག་འདུག་དེ་ཚོ་ལ་དངོས་དྲང་གནས་གི་ཉེས་ཆད་ག་རེ་བཅད་ཀྱི་ཡོད་ནམ་བསམ་ནས་གི་ང་རང་ལ་ད་དོགས་པ་དང་དྲི་བ་ཁག་ཅིག་འདུག་ད་ག་འདྲས་བྱེད་མེད་དེ་འོས་བསྡུ་ལས་ཁུངས་ལག་པ་ནས་ཡོད་རེད་བ། དེ་ནས་འོས་བསྡུ་ལས་ཁུངས་ཡིན་པ་ཡིན་ནའང་ད་ནག་ཉེས་ཆེ་ཆུང་རབ་འབྲིང་ཐ་ཆུང་ལ་ལྟ་ནས་གི་དེ་ནས་ཉེས་ཆད་བཅད་ཀྱི་རེད་བ། ད་ལུག་རྫི་ཡིན་པ་ཡིན་ན་ཁོ་རང་ངོ་ས་དོད་པོ་སྒང་ནས་གི་འོས་བསྡུ་གི་སྒྲིག་གཞི་ནང་ནས་གི་ཡོད་པ་ཡིན་ན་ཡང་ཁོ་རང་གི་སྣང་མེད་གཏོང་གི་ཡིན་ཟེར་ནས་གི་ད་དེ་ལན་དེ་བརྒྱབ་ཡོད་རེད་བ། སྐད་ཆ་བཤད་ཡོད་རེད་བ། ད་དེ་ལ་དམིགས་བསལ་གི་དེ་འདྲ་གི་ནག་ཉེས་ཤུགས་ཆེ་ཡོད་རེད་བ། ཡིན་ན་ཡང་གཞན་པ་དེ་ཚོ་ཅི་ལྟ་བ་ད་གང་ལྟར་ཀྱང་སྐུ་མདུན་གྱི་སྐུ་པར་དང་བོད་པ་གི་དར་ཆ་བེད་སྤྱོད་བཏང་ཡོད་རེད། གཏོང་པ་པོ་ད་འདི་རེད། འདི་འདྲ་གི་རིགས་ལ་ད་ཅི་ལྟ་བ་ ག་འདྲ་ཅིག་ཐག་གཅོད་བྱེད་ཀྱི་ཡོད་ནའང་བསམ་ནས་དོགས་པ་ཅིག་ཡོང་གི་འདུག་རེད་བ། ཨ་ནི་ཆོས་སྐྱིད་ལགས་ཀྱིས་དང་བླངས་དཔྱ་དངུལ་ལག་དེབ་མང་ཚོགས་ལ་ཅིག་སྟོན་རོགས་གནང་ཟེར་ཞུ་ཡ་ཡིན། བསོད་ནམས་རྡོ་རྗེ་གིས་མི་ལ་མ་ཉེས་ཁ་གཡོགས་བྱས་ནས་སྐྱག་རྫུན་འདྲ་བོ་དེ་འདྲ་འདྲ་མི་འདྲ་སྐད་ཆ་མང་པོ་བཤད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འོས་བསྡུ་ལས་ཁུངས་ཁོ་ལ་ཡི་གེ་བཏང་ཚར་འདུག་བ། ལ་ཨ་ནི་ཉི་མ་གཅིག་གི་རྗེས་ལ་ཨ་ནི་དབུས་འོས་བསྡུ་འགན་འཛིན་དབུས་འོས་བསྡུ་ལྷན་ཁང་ནས་ང་ལ་ཡི་གེ་ཅིག་འབྱོར་བ་རེད། དབུས་འོས་བསྡུ་ལྷན་ཁང་ནས་ང་ལ་ཡི་གེ་ཅིག་འབྱོར་བ་རེད་བ། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཡུ་ཊུབ་པར་རེད། ཨ་ནི་ཡུ་ཊུབ་པར་གྱི་ཐོག་ནས་ཨ་ནི་100%་འདི་རེད། 100%་འདི་མ་རེད་ལབ་ཡ་གི་སྐད་ཆ་དེ་འདྲས་ངས་བཤད་ཐུབ་མ་རེད། བཤད་ཆོག་མ་རེད་བ། རེད་བ། ཅིག་དོགས་གཞི་འདུག་ད་ལབ་ཡ་དེ་རེད། དོགས་གཞི་འདུག་ད་ཟེར་ནས་ག་བ་སྐད་ཆ་ཞིག་གི་རེད། རྩིས་མ་རྩིས་ཅང་བཤད་ནས་ག་བ་ངས་དོལ་རྒྱལ་ཚོགས་པ་ལ་བར་དུ་ལབ་ཡོད་མ་རེད། དུས་རྒྱུན་ཁོ་རང་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་གི་ལབ་འདུག་ཟེར་ནས་ག་སྐྱག་རྫུན་བཤད་ནས་ག་དེ་འདྲ་གི་གནས་ཚུལ་རྫུན་མ་བཟོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་ཟེར་ཡ་འདི་ཁྲམ་པ་ཁྲམ་ནག་རེད་དངོས་གནས་ད། ད་ལྟ་དབུས་འོས་བསྡུ་ལས་ཁུངས་ཁོ་ལ་ཡི་གེ་བཏང་འདུག་ད་ལྟ་རེད་འདུག་ཡག་པོ་བྱུང་འདུག་ཡག་པོ་བྱུང་འདུག་ས་གནས་ཀྱི་འོས་བསྡུ་ལས་ཁུངས་དེ་ཚོ་ད་ལྟ་ཧ་གོ་ཡ་ཅིག་མི་འདུག་ཡིན་པ་ཡིན་ནའང་སྤྱི་ཡོངས་ཆ་ནས་ཁོ་དབུས་འོས་བསྡུ་ལས་ཁུངས་དེ་ཚོ་སྤྱི་བཏང་ཆ་ནས་ཁོ་ད་ལྟ་བར་དུ་ཡག་པོ་འདུག་བསམ་བསམ་ཅིག་རེད་ཤག་དེ་ནི་ལྷག་པར་དུ་དེའི་འོས་བསྡུ་གི་སྒྲིག་གཞི་དེ་ཚོ་ཁྱབ་བསྒྲགས་ཡག་པོ་ཞེ་པོ་ཅིག་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་སྤྱི་ཡོངས་ཆ་ནས་ཁོ་དཔེ་ཡག་པོ་རེད་ཤག་ད་ཡིན་ན་ཡང་། ཡུ་ཊུབ་ནང་ལོགས་ལ་ང་སྐད་བཤད་པའི་སྐབས་ལ་བཤད་སའི་གི་མི་དེ་ཚོས་ཀྱིས་ང་གནས་ཚུལ་སྤྲད་རྒྱུ་དེ་ཚོ་དང་ང་རང་ཅིག་མཐོང་བསྡད་རྒྱུ་དེ་ཚོ་མར་བཤད་པའི་སྐབས་ལ་སོ་སོའི་བསམ་ཚུལ་བཤད་ཀྱི་ཡོད་རེད། སྒེར་གྱི་བསམ་ཚུལ་བཤད་ཀྱི་ཡོད་རེད་བ། སྒེར་གྱི་བསམ་ཚུལ་བཤད་རྒྱུ་འདི་ནང་ལོགས་ལ་རྒྱ་གར་ཡིན་པ་ཡིན་ན་ཡང་རེད་བ། རྒྱ་གར་ཡིན་པ་ཡིན་ན་ཡང་BJP་དང་ཀོང་རེས་ཁོང་ཚོ་ཡར་མར་བཤད་པའི་སྐབས་ལ་འོས་བསྡུ་ལྷན་ཁང་དང་འོས་བསྡུ་གི་ལས་དོན་བྱེད་ཕྱོགས་ཐོག་ལ་སྐྱོན་བརྗོད་མང་དག་ཅིག་བྱེད་ཀྱི་ཡོད། ཁོ་རང་གི་སྐད་ཆ་བཤད་ཀྱི་འདུག་ཁོ་རང་ལ་སྒེར་བ་གི་གནས་ཚུལ་སྤྲད་མཁན་འདུག་དེ་ནས་ཁོ་རང་ཡིན་པ་ཡིན་ནའང་དེ་སྒང་ལ་སྐད་ཆ་བཤད་ཀྱི་ཡོད་ནི་ཁོ་རང་གི་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་ཁྱེད་རང་ལ་གནས་ཚུལ་རག་པ་དེ་ཚོ་ཁྱེད་རང་གི་ཞིབ་འཇུག་ཡག་པོ་བྱས་ཡོད་པས། ད་ཁོ་རང་གི་ཞིབ་འཇུག་ཡག་པོ་མ་བྱས་པ་དང་ཁོ་རང་གི་ཆེད་མངགས་གི་རྫུན་མ་མང་པོ་བཤད་ཡོད་རེད། དེ་ནས་ཁོ་རང་གི་རྒྱབ་ལྗོངས་ཀྱིས་རྒྱ་གར་གྱི་འོས་བསྡུ་གི་འགྲོ་སྟངས་དང་རྒྱ་གར་གྱི་འོས་བསྡུ་སྐབས་སུ་རྩོད་པ་ཤོར་སྟངས་དེ་སྐད་ཆ་བཤད་ཀྱི་འདུག་བ། རྒྱ་གར་གྱི་འོས་བསྡུ་གི་འགྲོ་སྟངས་དང་བཙན་བྱོལ་བོད་མིའི་འོས་བསྡུ་གི་འགྲོ་སྟངས་ལོགས་ཀ་ལོགས་ཀ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་རྒྱ་གར་གྱི་འགྲོ་སྟངས་དེ་ཁྱེར་ནས་དེ་ནས་ཡོང་ནས་གི་བཙན་བྱོལ་བོད་མིའི་འོས་བསྡུ་གི་འགྲོ་སྟངས་དེ་ནང་བཞིན་དུ་བཤད་དགོས་རེད་མདོག་མདོག་སྒོ་ནས་སྐད་ཆ་བཤད་ཀྱི་འདུག་བ། དེ་འགྲིག་གི་ཡོད་མ་རེད། ད་འོས་བསྡུ་ཡིན་པ་ཡིན་ན་ཚོགས་པ་སོ་སོ་ལ་སྒྲིག་གཞི་ལོགས་ཀ་ལོགས་ཀ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གལ་སྲིད་འོས་བསྡུ་གི་སྒྲིག་གཞི་དེ་ནང་མ་འགྲོ་བ་ཡིན་ན། འོས་བསྡུ་གི་སྒྲིག་གཞི་དེ་འགྲིག་གི་མི་འདུག་ཟེར་ནས་གི་སོ་སོ་སྐྱོན་བརྗོད་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཡང་འོས་བསྡུ་སྐབས་ཐོག་ལ་ཡིན་པ་ཡིན་ན་འོས་བསྡུ་གི་སྒྲིག་གཞི་ཁུར་ནས་འགྲོ་དགོས་རེད་བ། དེ་ནས་ཁོ་རང་ཡིན་པ་ཡིན་ན་འོས་བསྡུ་གི་སྒྲིག་གཞི་ཡག་པོ་མ་ཁུར་ནས་གི་དབང་གིས་ཁྲིམས་འགལ་བྱས་པའི་དབང་གིས་འོས་བསྡུ་ལས་ཁུངས་ཁོ་ལ་ཡི་གེ་བཏང་ཚར་འདུག་བ། ཁོ་རང་གི་མི་ལ་མ་ཉེས་ཁ་གཡོགས་བྱས་པ་དང་ལོ་རྒྱུས་རྫུན་མ་བཟོས་པ་གང་ལྟར་ཀྱང་གནས་ཚུལ་བདེན་པ་མ་ཡིན་པ་སྤེལ་བ་དེ་གསལ་པོ་གསལ་རྐྱང་རེད་མ་གཞི་ཁོ་རང་གི་སྒང་ནས་སྐད་ཆ་བཤད་ཀྱི་འདུག་ཨོ་ངས་སྐད་ཆ་བཤད་པ་དེ་ང་རང་གི་བསམ་ཚུལ་ཡིན། ཐག་བཅད་ཡོད་མ་རེད། ཐག་བཅད་ཡག་གི་ཡུ་ཊུབ་ལ་ནུས་པ་ཡོད་མ་རེད་ནི་ཁོ་རང་གི་སྐད་ཆ་བཤད་ཀྱི་འདུག་ད་ང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཡུ་ཊུབ་པར་རེད། ཨ་ནི་ཡུ་ཊུབ་པར་གྱི་ཐོག་ནས་ཨ་ནི་100%་འདི་རེད། 100%་འདི་མ་རེད་ལབ་ཡ་གི་སྐད་ཆ་དེ་འདྲས་ངས་བཤད་ཐུབ་མ་རེད། བཤད་ཆོག་མ་རེད་བ། རེད་བ། ཁོ་རང་གི་གནས་ཚུལ་རྫུན་མ་སྤེལ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། གལ་སྲིད་གནས་ཚུལ་དག་མ་ཡིན་པ་ཡིན་ན་ད་ནི་ཁོ་རང་གི་འོས་བསྡུ་ལས་ཁུངས་ཁོ་ལ་མ་ཉེས་ཁ་གཡོགས་བྱས་སོང་། ཁོས་སྐད་ཆ་བཤད་པ་དང་གནས་ཚུལ་བཤད་པ་དེ་བདེན་པ་རེད། བདེན་པ་ཡིན་པ་གི་དཔང་རྟགས་འདི་ཡོད་འདི་ཡོད་ཟེར་ནས་ཁོ་རང་བགྲང་གི་རེད། ད་ལྟ་ཁོ་རང་ལ་བགྲང་ཡ་ག་གོ་ཆེ་མི་འདུག་མེད་པ་ཙམ་སུ་མ་ཟད་ཁོ་རང་གི་རྫུན་མ་བཤད་པ་དང་མགོ་སྐོར་བཏང་པ་དེ་བདེན་པ་འགྲེལ་བའི་ཆེད་དུ། ངས་ཐག་བཅད་ནས་སྐད་ཆ་བཤད་མེད། དོགས་པ་སློང་ནས་བཞག་ཡོད་ཟེར་ནས་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་མི་ལ་མ་ཉེས་ཁ་གཡོགས་བྱས་པ་དེ་ཡག་པོ་ཁྱོན་ནས་མ་རེད། མིན་པ་དེ་འོས་བསྡུ་ལས་ཁུངས་ཀྱིས་ཁྱེད་རང་ལ་གསལ་བཤད་ཏག་ཏག་བྱས་འདུག་ཡོད་རེད་བ། དེ་བས་ཨ་ནི་ཅིག་དམངས་གཙོའི་ཡར་རྒྱས་ཡོང་བའི་དོན་དག་ལ་ཞིག་ཡོད་རེད་བ། ད་སྐད་ཆ་དེ་འདྲས་ངེད་ཀྱི་ཡུ་ཊུབ་ཀྱི་ཐད་གཏོང་ནང་ལ་བཤད་བཞག་རྒྱུ་འདི། མི་ཡི་ཁྲམ་པ་ཁྱེད་ཚོས་མི་ལ་མ་ཉེས་ཁ་གཡོགས་བྱས་ནས་གི་རྫུན་མ་རྫུན་རྐྱང་དང་གནས་ཚུལ་རྫུན་མ་མང་པོ་སྤེལ་བ་དེ་གི་མང་གཙོ་ཡར་རྒྱས་ལ་རྩ་བ་ཉིད་ནས་གི་ཕན་གི་ཡོད་མ་རེད། དེ་ལས་ལྡོག་སྟེ་ནས་གི་སྤྱི་ཚོགས་ནང་ལ་གནས་ཚུལ་རྫུན་མ་སྤེལ་ནས་གི་སྤྱི་ཚོགས་གད་སྙིགས་བཟོ་གི་ཡོད་རེད། ཁྱེད་རང་ཚོ་གད་སྙིགས་བཟོ་མཁན་དང་མང་གཙོ་གཏོར་མཁན་དེ་རེད་མ་གཞི། སྤྱིར་བཏང་མང་གཙོ་ཁྱེད་རང་འདྲ་བོ་ཡིན་པ་ན་སྲུང་སྐྱོབ་བྱེད་མཁན་རྩ་བ་ཉིད་ནས་མ་རེད། འོས་བསྡུ་འགན་འཛིན་ལེ་པར་གྱིས་ཨ་ནི་བྱང་ཨ་རི་ནང་ལ་ཕེབས་པའི་སྐབས་ལ་སྐད་ཆ་དེ་འདྲས་ཅིག་བཤད་ཡོད་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དར་ཁྱབ་ཤུགས་ཆེན་པོ་ཆགས་ཡོད་རེད་བ། ད་མོ་རང་གིས་བཤད་མེད་པ་ཡིན་ན་ཨ་ནི་སྐད་ཆ་དེ་ཚོ་ཐོན་གྱི་མ་རེད་བ། དཔེ་ཆ། དེ་འདྲ་མ་རབས་རེད། འོས་བསྡུ་གི་འགན་འཛིན་དེ་ཚོ་བྱང་ཨ་རི་ནང་ལ་སྐོར་སྐྱོད་བྱས་ནས་གི་འོས་བསྡུ་ལས་ཁུངས་འོག་སྤེལ་ཏེ་དྲིལ་བསྒྲགས་དཔེ་ཡག་པོ་བྱས་ནས་གི་སྒྲིག་གཞི་དེ་ཚོ་ཏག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 ་མི་མང་ལ་གསལ་བཤད་བྱས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མི་མང་གོ་རྟོགས་སེལ་ཡ་ལ་ཕན་ཐོགས་ཞེ་པོ་ཅིག་བྱུང་ཡོད་རེད། ག་རེ་ཟེར་བ་ན་མི་མང་གི་འོས་བསྡུ་གི་སྒྲིག་གཞི་ཧ་གོ་ཡོད་རེད་བ། མི་མང་གི་འོས་བསྡུ་གི་སྒྲིག་གཞི་ཧ་གོ་ལས་བཞུགས་ར་ད་ཁོ་རང་འདྲ་ཡིན་པ་ན་དཀྲོག་གཏམ་སྤེལ་ས་རག་གི་ཡོད་མ་རེད་བ། མི་ལ་མ་ཉེས་ཁ་གཡོག་བྱེད་ས་རག་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་འོས་བསྡུ་གི་ལས་ཁུངས་ཀྱི་བྱང་ཨ་རིའི་ནང་ལོགས་ལ་འོས་བསྡུ་གི་སྒྲིག་གཞི་དྲིལ་བསྒྲགས་བྱས་པ་དེ་ལ་ཁོ་རང་གི་དགག་པ་རྒྱག་གི་འདུག་ད་དངོས་ཡོད་ཀྱི་མང་གཙོ་གཏོང་མཁན་ཁོ་རང་རེད་འདུག་མི་མང་གི་འོས་བསྡུ་ནང་ལོགས་ནས་ཀྱི་འོས་བསྡུ་གི་སྒྲིག་གཞི་ཡིན་གཅིག་མིན་གཉིས་ཧ་གོ་རེད་བ། འོས་བསྡུ་སྒྲིག་གཞི་བརྩི་སྲུང་བྱེད་དགོས་རེད་བ། འོས་བསྡུའི་སྒྲིག་གཞི་བརྩི་སྲུང་མ་བྱས་པ་ཡིན་ན་དེ་ནས་འོས་བསྡུ་གི་ལམ་ནས་ཀྱི་བདམས་ནས་ཀྱི་ཡར་ཡོང་པ་གི་སྤྱི་འཐུས་ནང་འདྲ་གི་འདུག་སྲིད་སྐྱོང་ནང་འདྲ་གི་འདུག་དེ་ཚོ་ཚང་མ་རིན་ཐང་མེད་པ་ཆགས་ཚར་བ། དེ་འདྲ་ཡིན་པ་སོང་ཙང་འོས་བསྡུ་གི་སྒྲིག་གཞི་དེ་མི་མང་གི་ཧ་གོ་དགོས་དང་དེ་ལ་གུས་བཀུར་ཞུ་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁ་ཅིག་གིས་དེ་འདྲ་ལབ་མཁན་ཡོད་དགོས་ས་རེད། ང་འདྲ་བོ་ཡོད་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་སྤྱི་འཐུས་ལ་འོས་ཤོག་བླུག་ཡ་ཡོད་མ་རེད། ག་རེ་ཟེར་བ་ན་འོས་ཤོག་བླུགས་པ་ཡིན་ན་གྲོས་ཚོགས་ནང་ལ་འགྲོ་ནས་གི་རྙོག་དྲ་བཟོ་གི་རེད་ཟེར་ནས་གི་དེ་འདྲ་གི་བསམ་བློ་འཛིན་མཁན་ཁ་ཅིག་འདུག་བ། ཡིན་པ་ཡིན་ནའང་དེ་ཚོ་ནོར་བསྡད་ཡོད་རེད། ཁྱེད་རང་ཚོས་ང་འདྲ་བོ་དྲང་མོ་དང་བདེན་པ་སྤྱི་ཚོགས་ནང་ལོགས་ནས་གི་དཀའ་ངལ་ཡོད་པའི་སྐབས་སུ་བདེན་པ་གི་རྒྱབ་ལངས་བྱེད་མཁན་དེ་ཚོ་ལ་འོས་ཤོག་མ་བླུགས་པ་བྱས་ནས་གི་དེ་བར་ནས་གི་མགོ་གཉིས་མ་དེ་ཚོ་ལ་འོས་ཤོག་བླུགས་པ་ཡིན་ན་དེ་ནས་ཁོ་རང་ཚོ་ཕར་ཡིན་པ་འདྲ་བོ་ཚུར་ཡིན་པ་འདྲ་བོ་གྲོས་ཚོགས་ནང་ལ་འགྲོ་བ་ཡིན་ན་ཡང་དེ་ནས་དབང་ཆ་ཡོད་མཁན་གི་མི་དེ་ཚོ་ལ་སྤྲེལ་ལད་འཁྲབ་ནས་འགྲོ་རྒྱུ་རེད། དེ་འདྲ་ཞིག་འགྲོ་བ་ཡིན་ན་དེ་ནས་དབང་ཆ་ཡོད་མཁན་གི་མི་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོའི་དབང་ཆ་དེ་སོ་སོ་གི་ཁེ་ཕན་ཕྱོགས་སུ་བེད་སྤྱོད་བཏང་ནས་གི་དབང་ཆ་སྒེར་གཅོད་བྱས་ཏེ་སྤྱིར་བཏང་ད་ཆོས་ཉིད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་བཀག་འགོག་བྱེད་མཁན་ཡོད་མ་རེད། དེ་འདྲའི་གྲོས་ཚོགས་ནང་ནས་གི་ཕར་ཡིན་པ་འདྲ་བོ་ཚུར་ཡིན་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན་དེ་ནས་གྲོས་ཚོགས་ཁོ་རང་རུལ་བ་ཆགས་འགྲོ་རེད། གྲོས་ཚོགས་རུལ་སོང་བ་ཡིན་ན་བོད་མིའི་སྒྲིག་འཛུགས་རུལ་སོང་བ་ཆགས་འགྲོ་རེད་བ། རུལ་སོང་བ་ཆགས་སོང་བ་ཡིན་ན་དེ་ནས་ཁོ་རབ་ཤན་ཟེར་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་བྱས་ནས་གི་དེ་ནས་མི་མང་གི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བརླག་འགྲོ་རེད། བརླག་པ་ཡིན་ན་དེ་ནས་མི་མང་ཟེར་དེ་ཁ་འཐོར་ཡོང་འཐོར་འགྲོ་གི་རེད་བ། འགྲོ་བ་ཡིན་ན་བོད་པ་སྤྱི་ཡོངས་ཀྱི་ནུས་པ་ཉམས་ཀྱི་ཡོད་རེད། བོད་པ་སྤྱི་ཡོངས་ཀྱི་ནུས་པ་ཉམས་པ་ཡིན་ན་རྒྱ་ནག་ང་ཚོ་དབུ་མའི་ལམ་ནང་འདྲ་གི་འདུག་གང་གང་ནས་གང་ཡིན་པ་ཡིན་ན་གྲོས་མོལ་བྱས་ནས་གི་ང་ཚོ་བོད་པ་ལ་ཁེ་ཕན་སྤྲད་དགོས་ཀྱི་མེད་པ་ཆགས་ཚར་བ། ག་རེ་ཟེར་བ་ན་ཁེ་ཕན་སྤྲད་གི་སྤྲད་ལོ་ས་ཅིག་ཆགས་ཀྱི་ཡོད་མ་རེད་བ། ང་ཚོ་བོད་པ་ལ་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་ལེ་ཝེ་རེ་ཇི་མེད་པ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ལ་ང་འདྲ་བོ་དངོས་གནས་དྲང་གནས་ཀྱི་དཔེ་དེ་བདེན་པ་དང་དྲང་མོ་མིན་པ་ཡིན་ན་བདེན་པ་དང་དྲང་མོ་མ་རེད་ཟེར་གི་དཔེ་དེ་སྐད་ཆ་བཤད་ཐུབ་མཁན་དང་བཤད་ཕོད་མཁན། དྲང་མོ་ཕྱོགས་སུ་ལངས་མཁན་ལངས་པ་གི་ཉེན་སྟོབས་ཡོད་མཁན་དེ་འདྲ་ཅིག་ཡིན་གཅིག་མིན་གཉིས་ཀྱི་སྤྱི་འཐུས་དགོས་ཀྱི་རེད། དེ་འདྲ་ཡོད་པ་ཡིན་ན་དེ་ནི་བོད་མིའི་སྒྲིག་འཛུགས་དེ་རུལ་བཅུག་གི་མ་རེད། གྲོས་ཚོགས་ནང་ནས་ཀྱི་ཡིན་པ་ཡིན་ནའང་རུལ་བཅུག་གི་མ་རེད། དེ་ནི་མགོ་སྐོར་གཏོང་མཁན་དེ་ཚོ་ཡིན་པ་ཡིན་ནའང་ཨོ་མི་དེ་སླེབས་འདུག་བ། ད་ང་ཚོ་མགོ་སྐོར་གཏོང་ཡ་དང་ཧམ་པ་བཤད་ཡ། ད་ལས་སླ་བོ་ཡོད་མ་རེད། ཧམ་པ་བཤད་ཡ་དང་མགོ་སྐོར་གཏོང་ཡ་དེ་ཚོ་ལ་འཚེར་སྣང་བྱེད་ཀྱི་རེད་བ། དབང་ཆ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན། འོ་དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་སྤྱི་འཐུས་ལ་ཡིན་གཅིག་མིན་གཉིས་ཀྱི་ད་དྲང་མོ་ཤོད་ན་དགོས་ཀྱི་ཡོད་རེད། ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་སྤྱི་ཚོགས་སྲུང་སྐྱོབ་ལ་ཏན་ཏན་གྱི་ཕན་ཐོགས་ཡོད་རེད། དེ་ཙམ་སུ་མ་ཟད་ང་འདྲ་བོ་ཡིན་པ་ཡིན་ན་བོད་ཡིག་དང་དབྱིན་ཇི་གཉིས་ཆ་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་ཡིག་དང་དབྱིན་ཇི་གཉིས་ཆ་སྒང་ནས་གི་ང་མགོ་སྐོར་གཏོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ལ་ང་འདྲ་བོ་གདམ་དགོས་ཀྱི་རེད།